ལྷ་མོ། ཨོ་རེད་རེད། ནམ་མཁའི་ལྷ་མོ་འདི་ཡིན་གྱི་ཁྱེད་རྣམ་པ་ཚོ། ལེན་ཤེས། ལེན་ཤེས་ར། ཁོང་རྣམ་པ་ལེན་ཤེས། ཨོ་ཤེས་སེ་ཚང་མ་ཤེས་ཀྱི་ཡོད་རེད་ཡ། ཡ་ད་ཡོང་། ཚང་མ་མཉམ་དུ། རེད་རེད། ཧོ་ཡ་སྐད་གྲགས་རེད་ཟེར། ཡ་ཁོང་རྣམ་པ་ཚོས་ཡང་བསྐྱར་ཟེར་གི་འདུག་ད་ག་རེ་ལེན་དགོས་རེད། ཁོང་རྣམ་པ་ཚོ་ལབ་རེད། ཁོང་རྣམ་པ་ཚོ་ཆ་ཚང་ལེན་ཤེས་མཁན་ག་རེ་ཡིན། ལ། ཆ་ཚང་ལེན་ཤེས། ཆང་ལ་དང་པོ་དེ། རེད་རེད་རེད། ཆང་ལ་དང་པོ་ཡིན། ཡ་གཅིག་གཉིས་གསུམ། ཆང་ལ་ནི་དང་པོ། དཀོན་མཆོག་གསུམ་ལ་ལ་འབུལ། ཆང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ། དྲིན་ཆེན་ཕ་མ་ལ་འབུལ། ཆང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ། གྲོགས་པོ་ཁྱེད་ལ་ལ་འབུལ། ཆང་སི་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨ་ལ་བཀྲ་ཤིས་ཤོག་ཡ་ཡ་ཁོང་རྣམ་པ་ཚོ་ཡ་ཐལ་མོ་ཅིག་གནང་དང་། ག་རེ་ཟེར། ཡ་རྒན་ཁོང་ཕ་ཡི་ཚེ་འདི་འདར་དབྱངས་ཁྱེད་རྣམ་པ་ཚོ་འདར་དབྱངས་དེ་ཡག་ཅིག་ཡ། ཡ་འདར་དབྱངས་ཡག་ཅིག་ཡོད་ཅིག་ཡ། གོ་ཡ། ཡ་ཐད་ཀར་དེ་འདྲ་ཅིག་དཀྲུག་ཤོག་ད་ལྟ་ཡ་རེད། ཨོ་ལེ། ཉིན་རེ་མིན་རེ་བརྗེད་ཉིན་མ་རེད་རྒན། ཁ་སང་འདར་དབྱངས་ག་རེ་རེད་དེ་ཨེ་རེད། འདི་མ་རེད། འདི་མ་རེད། འདི་ཡིག་ཆ་ཅིག་རེད། འདི་ཆུང་ཆུང་སོང་། ཡ། ཨོ་ཡ། ད་ངས་ཁྱེད་རྣམ་པ་ཚོ་དང་པོ་དྲི་བ་འདྲི་ཡོང་ཨ། དྲི་བ་འདྲི་ཡོང་དུས་ལན་ཤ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 ་འདེབས་དགོས་རེད། གོ་གི་ར། ཚང་མ་མཉམ་དུ་ཡིན་ཨ། ག་རེ་སུས་ཤེས་ན་གཅིག་པ་རེད་བ། ཨོ་ལེ། 面包车 ཟེར་ན་བོད་སྐད་ག་རེ་ལབ་དགོས་རེད། 面包车。 面包车 ཡ་ཤེས་མཁན་ཡོད། ཁྱེད་རྣམ་པ་ཆ་ཚང་ཡིན། 面包车 ཤེས་མཁན་ཡོད། 面包车。 ག་རེ་ཟེར། 面包车。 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 ཅེས་གསུངས་དང་། 面包车。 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 ཡ་面包车 ཞེས་ཁྱེད་རྣམ་པ་ཚོ། འགྲུལ་འཁོར་ཆུང་བ་རོ། འགྲུལ་འཁོར་ཆུང་བ། ཨོ་ལེ། ཚང་མ་ཤེས་བསྡད་ཡོད་མ་རེད། ཁ་ཡོད་མ་རེད། 纸杯 ཟེར་ན། ཨོ་ཤོག་བུ་ཟེར་ཟེར། ཁོང་ལ་ཐལ་མོ་ཅིག་གནང་རོགས་བྱེད་དང་། ཨོ་ལེ། ཨོ་ཡ། 毛巾 ཟེར་ན། ལ་རེ། 毛巾 ཁ་ཐག་ཉེ་པོ་རེད་བ། ལ་རེ་ཟེར་ན་འགྲིག་བསྡད་ཡོད་རེད། ཁོང་རྣམ་པ་ཚོ་གསུང་རྒྱུ་དེ་འགྲིག་བསྡད་ཡོད་རེད་བ། ཡང་མིང་གཞན་དག་ཡོད་རེད་བ། 毛巾། 毛巾། ལག་ཕྱིས། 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 ཁོང་ཟེར་ཡ་དེ་ཡང་འགྲིག་བསྡད་ཡོད་རེད། ཡང་ང་ཚོ་ཚང་མ་སྤྱི་སྐད་ཅིག་ཡོད་རེད་བ། 毛巾། ཤེས་མ་ཐེ། 毛巾། 毛巾། ལ་རེ། ལ་རེ། ལ་རེ་ཟེར་ཡ་དེ་ཡི་ཁོང་རྣམ་པ་ཚོ་ཚང་མ་སི་སི་པ་རེ་སི་སི། པ་རེ་ཟེར་ཡ་དེ་ལ་ཐལ་མོ་ཅིག་གནང་དང་། ཨོ་ལེ། 书架། 书架།暑假。 暑假。北，北，空，边。 暑假ད་ཁ་ཐག་ཉེ་པོ་རེད། ཁོང་གསུང་ཡང་དེ། 暑假。 ཡིན་ཁྲི། ཡིན་ཁྲི། ཨོ་ཡ་ཁོང་། འཇོ། 暑假。 暑假，暑假。 མི་ཤེས་ལམ། 暑假。 མི་ཤེས་མོ། 暑假。 暑假ཁོང་རྣམ་པ་ཚོས་ཨེ་ཤེས། ཡ། རྒྱ་ལོ་ཡ་གཅིག་སོང་དང་། ཡ། 暑假ག་རེ་ཟེར། 一单。 暑假རྒན་ཁོང་གཅིག་སོང་དང་། ཤེས་མ་ཐེག་གི། ཤེས་མ་ཐེག་ཡ། 暑假། དངོས་གནས། ཡ། 暑假གཅིག་སོང་དང་། ཤེས་མ་ཐེག་ག་རེ་ཟེར། 背了。 དཔེ་བླངས། ད་དེ་ཁ་ཐག་ཉེ་པོ་རེད་བ། དཔེ་ཁྲིད་ཟེར་ན་འགྲིག་རེད་བ། དཔེ་ཁྲིད། དཔེ་ཁྲིད་ཟེར་ན་གོ་མྱོང་ཡོད། 可以写写背ཁྲིད། ཁོང་ཟེར། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ཡ་ཁྱེད་ཀྱིས་ཐལ་མོ་ཅིག་གནང་དང་། ཨོ་དེ་ནས་打火机ཡ། 打火机。མེ་ཆ། མེ་ཆ། མེ་ཆ་ཐོག་མ་སུ་ཟེར། ཁོང་རེད་ད་ས་རེད། ཡ་ཁོང་ལ་ཐལ་མོ་ཅིག་གནང་རོགས་ཅིག་བཀའ་དྲིན་ཆེ། ཨོ་ཡ་ད་ང་ཚོ་ད་དུང་མུ་མཐུད་ནས་ཡ། 凉面。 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 中秋。 中枪哎。 中子。 凉面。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  གྲང་ཐོག་གྲང་ཐོག་ཡ་ཁོང་ཐལ་མོ་ཅིག་གནང་རོགས་གྱིས་ད། ཨོ་ལེ་སྐད་གྲགས་རེད། ཨོ་དངོས་གནས་སྐད་གྲགས་རེད། ཡ་肉包子། ཤ་མོ། ཤ་མོ། ཤ་མོ་སུ་ཟེར། ཤ་མོ། ཡ་ཁོང་ཐལ་མོ་ཅིག་གནང་དང་ཤ་མོ་ཟེར། དངོས་གནས་དཔེ་རེད། སྐད་གྲགས་རེད། སྐད་གྲགས། ཡ། 蛋炒饭། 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 སྒོང་འབྲས། སྒོང་འབྲས། སྒོང་འབྲས་སུ་ཟེར། ཁོང་འོ་རེད། ཁོང་རེད་ད་ཁྱེད་རེད། ཐོག་མ་སུ་ཟེར། ཡ་ཁོང་གཉིས་ལ་ཐལ་མོ་ཅིག་གནང་དང་། 青椒肉丝། སྔོ་ཚལ་འབྲས། ག་རེ་ཟེར། ཁོང་གིས་ཅི་ཟེར། སྔོ་ཚལ། སྔོ་འབྲས། སྔོ་འབྲས་མ་རེད། 青椒肉丝། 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 青椒肉丝。 ཤེས་མ་ཐེག་ 青椒肉丝ཨེ་ཤེས། སི་པན་ཤ་ཅུ་སུ་ཟེར། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ལེ། 火锅། 火锅། རྒྱ་ཁོག་མེ་ཁོག་རྒྱ་ཁོག་སུ་ཟེར། ཁོང་རོ། ཡ་ཁོང་ཐལ་མོ་ཅིག་གནང་དང་། སྐད་གྲགས་རེད་སྐད་གྲགས། ཨོ་ཡ། 烧烤། 烧烤མི་ཤེས། 烧烤། བྲག་ཟས། བྲག་ཟས། སུ་ཟེར་རོ། ཡ་ཁོང་ཐལ་མོ་ཅིག་གནང་དང་། དཔེ་རེད་སྐད་གྲགས་རེད་ཁོང་། 回锅肉ཡ། 回锅肉。 回锅肉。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  ཕག་འདྲེ། ཕག་འདྲེ། 回锅肉ཡ་ཁོང་ཡིན། ཕག་ཤ་ངོ་མ། ཁ་ཐག་ཉེ་བོ་རེད། 回锅肉། ཕག་ཤ་འདྲེ། 回锅肉། 回锅肉。 ཕག་ཤ་འདྲེ། 回锅肉། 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 རྒན་རྣམ་པ་གཅིག་སོང་དང་། ཡ་ཁྱེད་རྣམ་པ་ཚོ་ག་རེ་ཟེར། ཕག་ཤ་འདྲེ། ཕག་ཤ་འདྲེ། 回锅肉། 回锅肉། 回锅肉ཡ། ཕག་ཤ་ངོ་མ། ཕག་ཤ་ངོ་མ་ཁ་ཐག་ཉེ་པོ་རེད། དེ་ཟེར་ན་ཡང་འགྲིག་གི་རེད་བ། བཙོས་ཤ་ངོ་མ་ཟེར་ན་འགྲིག་གི་རེད་བ། བཙོས་ཤ་ངོ་མ། བཙོས་ཤ་ངོ་མ་ཟེར་ནས་འདི་ནང་ལོགས་འཇོག་འདུག་ཡ་ཚང་མ་རང་གིས་རང་ཐལ་མོ་ཅིག་རྒྱབ་དང་། ཧ་ལས། 炸酱面ཡ། 炸酱面། 炸酱面。炸酱面。 我怎么懂？ 炸酱面。 རྐང་ཐུར། 炸酱面。 དགུ་ཐུར། 炸酱面。 དགུ་ཐུར། ནག་ཐུར། ག་རེ་ཟེར། ནག་ཐུར། ནག་ཐུར་ཨེ། ནག་ཐུར་མ་རེད། དགུ་ཐུར། 炸酱面。 炸酱面。面ངོ་མ། 面ངོ་མ་ཨེ། 怎么样个面ངོ་མ། 炸酱面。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 炸酱面，ཁྱེད་རྣམ་པ་ཚོས་གསུངས་དང་། 炸酱面། རྒན་炸酱面。炸酱面。 སྐམ་ཐུག་ཁ་ཐག་ཉེ་བོ་རེད་རྒན། ད་དེ་མ་ཡིན་པ་དེ་འདྲ་པོ་འདྲ་ཅིག་གསུངས་དང་། གར་ཐིག་སྦོམ་པོ། སྦོམ་པོ་ད་དེ་ཚོ་ཟེར་ནི་ད་ཕ་བོ་སྦོམ་པོ་ཟེར་ནི། ཡ། འདག་ཐོག་ཟེར་ན་འགྲིག་གི་རེད་བ། རེད། ཁོང་ཟེར་སྐམ་ཐོག་ཟེར་ན་འདག་ཐོག་ཟེར་ན་སྤྱིར་བཏང་གོ་བ་གཅིག་རེད་དེ། ཡང་འདག་ཐོག་ཟེར་ནས་སྟོན་བཞིན་པ་ཡིན་ན་འགྲིག་གི་རེད་བ། འདི་ནང་ལོགས་འདག་ཐོག་ཟེར་གི་རེད་བ། ཨོ་ལེ། ཡ། རྒན་ག་རེ་ཟེར། ཡ་ངས་འདི་ནས་ཚུར་འདྲ་ཡོང་རེད། ཨོ་ཡ། 豆腐。 སྐྲ་མཐུད། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ལེ་སྐད་གྲགས་རེད་སྐད་གྲགས། 蛋炒饭。 ཡ་དེ་ལས་སླ་བོ་ཟེར། 蛋炒饭 ཞེས་ད་ལྟ་སྔོན་ལ། དགོང་ཟས། དགོང་ཟས། དགོང་འབྲས། དགོང་འབྲས། ཅི་ཟེར། དགོང་འབྲས་ཟེར་ན་ག་འདྲ་ཅིག་འབྲི་དགོས་རེད་ཅིག་དགོང་འབྲས། དགོང་འབྲས་འབྲི་ལུགས་ག་འདྲ་བྱེད་དགོས་རེད་ཅིག་ཐོན་དང་། འབྲི་རེས་ཅིག་ཐོན་དང་། འབྲི་རེས། འབྲི་རེས་ཅིག་ཐོན་དང་། ག་རེ་ཟེར། ད་ག་ན་རོ་གོ་ང་ཡོ། ད་མ་རེད། ད་མ་རེད། མ་ག་ན་རོ་གོ། ད་མ་རེད། ཡ་འབྲི་ལུགས་བྱས་ན་ག་འདྲ་གཏོང་དགོས་རེད། རྒན་ཁྱེད་ཕར་གསུངས་དང་། ས་ག་བཏགས་སྒ་ན་སྒོ་ང་སྒོང་། ག་འ་ར་བཏགས་འབྲ་ས་སྒོང་འབྲས། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ལེ། ཨོ་ཡ་ད་འདི་ནས་ཚུར་འགྲོ། འདི་ནས་སྐད་ལ་ཅིག་གོ་རྒྱུ་མི་འདུག་ལེ། 番茄蛋汤。 番茄蛋汤。 འདམ་སྒོང་སྒོང་ཐང་། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ལེ། ཡ་ད་ད་དུང་འདྲ་ཡོང་། ཁོང་རྣམ་པ་གསུང་ཤོག་འདི་ཁ་ཤས་ཅིག་ལབ་ཁ་ཤས་ཅིག་མ་ལབ་ཚར་དུས་གྲ་མ་མི་འདུག་ལེ། ཡ། ཡང་ང་ཚོ་ལས་ཚེ་ཡ་བཀག་དགོས་ཡོད་ས་རེད། དངོས་གནས་དྲང་ནས། འདི་ནང་ལ་མི་རྟག་མདོག་ནས་ཅིག་ལབ་ཡོང་ཨ། ཨོ་ཡ། ཁྱེད་རྣམ་པ་ཆ་ཚང་ཡིན་ཨ། ཆ་ཚང་ག་རེ་ཟེར། ཨོ་ཡ། ཡ་ཆ་ཚང་ལན་མཉམ་པོ་ཡིན་ཨ། ལན་མཉམ་པོ། ཁྱེད་རྣམ་པ་ཚོ་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དང་པོ་དོ་ཁུར་ཅིག་གནང་དང་། ཁྱིམ་མི་དང་པོ་ཁོང་རྣམ་པ་ཚོ་དོ་ཁུར་ཅིག་གནང་དང་། ཁྱིམ་མི་དང་པོ་གཉིས་པ་ཆ་ཚང་དོ་ཁུར་གནང་དགོས་རེད། དེ་འདྲ་ཅིག་གནང་དང་། དངོས་གནས་ཆ་ཚང་ལ་དེ་ག་རེ་རེད། ད་ཁོང་རྣམ་པ་ཚོས་ལེགས་སྐྱེས་བརྒྱབ་འདུག་བ། དེ་ཡང་ཅིག་བཀའ་དྲིན་གྱི་མཚོན་རྟགས་ཅིག་རེད་བ། བཀའ་དྲིན་མཚོན་རྟགས་ཅིག་རེད། ཁྱེད་རྣམ་པ་ཆ་ཚང་ལ་དོ་ཁུར་ཅིག་གནང་དང་། ཐད་གཏོང་དུ་བརྒྱུད་སྐུར་གནང་མེད་ཀྱི་དོན་དག་ཡར་མར་བརྒྱུད་སྐུར་ཅིག་གནང་དང་། ང་ཚོ་ཚང་མ་མཉམ་དུ་སློབ་སྦྱོང་བྱུང་གི་རེད་བ། དངོས་གནས་ཡག་པོ་ཡོད་རེད། ཆ་ཚང་ལ་བརྒྱུད་སྐུར་གནང་མེད་ཀྱི་དོན་དག་འདི་འདྲ་ཅིག་ཡར་མར་བརྒྱུད་སྐུར་ཅིག་གནང་དང་། མི་རེ་བརྒྱུད་སྐུར་གནང་མི་གཉིས་འདུག་ན་བརྒྱུད་སྐུར་ཅིག་གནང་དང་། ཨོ་ལེ་བཀའ་དྲིན་ཆེ། ཡ་ད་གྲ་སྒྲིག་ཚར་སོང་ཨ། ངས་དངོས་གནས་དྲང་གནས་ཐད་གཏོང་ནང་མི་ལྟ་མདོག་ནི་འདྲ་ཡོང་ཨ། ཁྱེད་རྣམ་པ་ཚོ། ལན་རྒྱག་དགོས་ཨ། ཆ་ཚང་ལོ། ཁྱེད་རྣམ་པ་ཚོས་དེ་ག་རེ་རེད། ཁྱིམ་མི་དང་པོ་གཉིས་པ་གསུམ་པ་དེ་ཚོ་ལ་རེ་རེ་བཞིན་དོ་ཁུར་གནང་ཤོག་ཨ། ཁོང་རྣམ་ནས་ཕར་བྲོས་འགྲོ་འདུག་ཡ། ང་ཚོ་འདི་ན་དང་པོ་གཅིག་འགྲོ་ཨ། རྒྱུན་ཤེས་སྐོར་ནས་འགྲོ་རེད། འགྲིག་གི་རེད་བ། རྒྱུན་ཤེས་སྐོར་ནས། 汉堡。 འདི་ནང་ལོགས་ལ་ཡོད་རེད། 汉堡。 སུ་ཀར། 汉堡。 སུ་ཀར། 汉堡。 ཤོ་གར། 汉堡。 汉堡 བོད་སྐད་ག་རེ་ལབ་རེད། ད་ཤེས་པ་རེད། 汉堡 ཁྱེད་རྣམ་པ་ཚོས་ཤེས་ཅིག་གསུངས་དང་། 汉堡 ཤེས་མཁན་ཨེ་ཡོད། 汉堡。 ཧེ་བག། ཧེ་བག། ཧེ་བག་ཟེར་ཁོང་ལ་དོགས་དེ། ཐལ་མོ་ཅིག་གནང་དང་། ཁོང་དོགས་པ་ཟ་ཡིན་དང་། ཨོ་ལེ་བཀའ་དྲིན་ཆེ་ཨ། ཡ་ད་ང་ཚོ་འདི་ན་ཚང་མ་ཚུར་རུབ་རུབ་བྱས་ན་འགྲིག་གི་རེད་བ། ང་ཚོ་མཉམ་དུ་གཅིག་རྡོག་རྩ་གཅིག་སྒྲིལ། ཚང་མ་ཁྱིམ་ཚང་གཅིག་པ་རེད་བ། དངོས་གནས་དྲང་གནས་ཅིག་ག་རེ་རེད། ཚང་མ་དེ་དོ་སྣང་བྱེད་མཁན་རྐྱང་རྐྱང་རེད། འདི་ན་འཛོམས་ཡོང་པ་མི་མང་པོ་ཡོད་རེད་བ། མཉམ་དུ་ཡར་རྒྱས་བྱས་ནས་ཡར་འགྲོ་དགོས་རེད། ཨ་རེད། ག་རེ་ཟེར། ཅི་མ་བྱེད། ཨོ་དེ་ནི་ཡག་པོ་ཡོད་རེད་བ། ཆ་ཚང་དེ་ཡ་ཤུགས་རྒྱག་དགོས་ཀྱི་རེད་མ་གཏོགས། ཡང་ང་ཚོ་མི་རེ་རེ་གཉིས་རེ་དེ་འགན་འཁྲི་ཟེར་ཡ་དེ་ཡོད་མ་རེད་བ། ཚང་མ་མི་ག་རེ་ཡིན་ན་ཡང་འགན་འཁྲི་ཡོད་རེད། དེ་ཡིན་དུས་སློབ་ཡ་དེ་གལ་ཆེན་པོ་རེད་བ། ཨོ་ལེ། གྲ་སྒྲིག་ཚར་སོང་གི་རེད་བ། 火车。 མེ་འཁོར། 火车站。 火车站。 མེ་འཁོར་ས་ཚིགས། མེ་འཁོར་འབབ་ཚུགས། ཡ་ཁོང་ཐོ་ཐལ་མོ་ཅིག་གནང་དང་། སྐད་གྲགས་རེད། སྐད་གྲགས་དངོས་གནས་དྲང་གནས་རེད། ཁོང་ཡག་པོ་ཤེས་ཀྱི་འདུག་བ། 飞机。 གནམ་གྲུ། 飞机场。 གནམ་གྲུ་ས་ཚིགས། ས་ཚིགས་འབབ་ཚུགས་ཨ། གནམ་གྲུ་ས་ཚིགས། 飞机场。 གནམ་གྲུ་འབབ་ཐང་། ཁོང་ལ་ཐལ་མོ་ཅིག་གནང་དང་། ཨོ་ལེ། ཡ། དེ་ནས་公交。 公交 ཅི་ཟེར། 公交。公交。 མེ་མོ། 公交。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  སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར། 公交。 སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་རླངས་འཁོར། སྤྱི་སྤྱོད་ཟེར་ན་ཡང་འགྲིག་མི་འགྲོ། 公交站。དཀོན་མཆོག་བཀྲ། དཀོན་མཆོག་བཀྲ། ཅི་ཤོན་པོ། ཡ་ཁོང་ཐལ་མོ་ཅིག་གནང་དང་འབའ་ཚོ་ས་ཚོ་གཅིག་པ་རེད་བ། ཨོ་ལེ་ཡག་པོ་འདུག་བ། ཚང་མ་དེ། ཡ་ཁོང་འདི་ན་གཅིག་བཟང་འདུག་ནའི་ཁྲ། འོ་ཇ། འོ་ཇ་སི་སི་ཁོང་ཐལ་མོ་ཅིག་ཨོ་དེ་གཅིག་ཟེར་ཚར་དེ། འོ་ཇ། སི་དེ་རྩེད་མོ་ཡང་གི། དེ་འདྲ་ཟེར་ཆོག་གི་མ་རེད་རྩེད་མོ་ལ། ཡ། འོ་ཇ་ཟེར་གི་ར་ཁོང་ཟེར་ཡ་དེ་འདྲ་སོང་ཨ། ཨོ་ལེ། ཡ་ད་ངས་ཡང་ཅིག་གཞན་དག་འདྲ་ཡོང་ཨ། 汽车 ཡ། 汽车。རླངས་འཁོར། 汽车站。 རླངས་འཁོར་འབབ་ས། ཡ་ཐལ་མོ་ཅིག་གནང་དང་ཁོང་རྣམ་པ་ཚོ་ལ། ཨོ་ལེ་དངོས་གནས་ཡག་པོ་འདུག་ཨ། ཁོང་རྣམ་པ་གཅིག་པོ་མ་རེད་ང་ཚོ་འདི་ན་འཛོམས་མཁན་ཆ་ཚང་ཡག་པོ་ཤེས་ཀྱི་འདུག་ཨ། ཨོ་ལེ། ཡ་ཚང་མ་ཤུགས་རྒྱབ་ཤོག་ཨ། ད་དུང་ངས་ཐ་སྙད་ཁ་ཤས་ཅིག་འདྲ་ཡོང་ཨ། 直播。 ཐད་གཏོང་། ཨོ་ཐད་གཏོང་རེད་བ། ཡག་པོ་ཤེས་ཀྱི་འདུག་ད་དུང་མུ་མཐུད་ནས་སློབ་དགོས་རེད་བ། ཨ་རེད། རེད་རེད། ཨོ་ཡ་直播间 ཟེར་ན། 直播间。 ཐད་གཏོང་ནང་། ཡ་ཁོང་ཐལ་མོ་ཅིག་གནང་དང་། 关注。关注。 དོ་ཁུར། དོ་ཁུར་སི་སི་ཐོག་མ། ཡ་ཐལ་མོ་ཅིག་གནང་དང་། ཁོང་ལ། 点赞。 སྙིང་མ། སྙིང་མ། སྙིང་མ་རེད་བ། ཨོ་ཁོང་ཐལ་མོ་ཅིག་གནང་དང་། སྐད་གྲགས་རེད་སྐད་གྲགས་དངོས་གནས་དྲང་གནས་སྙིང་མ་ཟེར། ཡ། 评论。ཡ་ངས་གཞན་དག་འདྲ་གི་རེད། 评论 评论。评论 评论 评论。评论。评论。 དཔྱད་བརྗོད། ཁོང་ཐལ་མོ་ཅིག་གནང་རོགས་གྱིས། ཨོ་ལེ་སྐད་གྲགས་རེད་སྐད་གྲགས། ཨོ་ཡ། 人气。 ཉེ་གྲངས། ཉེ་གྲངས་ཐོ་མ་སི་སི་ཁོང་ཟེར་མ་དེ། ད་ཚང་མ་ཤེས་ཡོད་ས་རེད་དེ་ཚོ། ཡ་ཐལ་མོ་ཅིག་གནང་དང་། ཨོ་ལེ། མ་ཤེས་ཡ་ཚང་མ་བསྐྱར་སྦྱོང་བྱེད་དགོས་རེད་བ། ཤེས་ཡ་དེ་ང་ཚོ་གི་དེ་འདྲ་རེད་བ། ཨོ་ལེ། ཡ་ད་དུང་མ་དེ་ནི་ཡ། 作品。作品。作品 作品。作品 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 作品。作品。 བརྩམས་ཆོས། བརྩམས་ཆོས་ཐོ་མ་སི་སི། ཡ་ཁོང་རྣམ་པ་ཚོ་དོ་ཁུར་མ་རེད། འདི་ཐལ་མོ་ཅིག་གནང་དང་། དངོས་གནས་དྲང་གནས་སྐད་ཅིག་དོ་ཁུར་རྒྱབ་ཟེར་ངས་ཁོང་རྣམ་པ་ཚོ་ཤེས་ས། ཡང་རིགས་ལ་སོང་བ། ཡ་ཁོང་རྣམ་པ་ཚོ་འདི་ཁྱིམ་མི་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་གནང་དང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་རེ་རེ་བཞིན་དོ་ཁུར་ཅིག་གནང་དང་། ཨོ་ལེ། 连麦。 连麦 ཨོ། 连麦。 ཡ་ཐང་། 连麦 连麦。 ཁྲག་ཐུག་ 连麦。连麦。 སྐད་འཕྲིན། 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 ཡ་ཁོང་ལ་ཐལ་མོ་ཅིག་གནང་དང་ཁོང་ལ། རྒན་ཁོང་ཡག་པོ་འདུག་ཨ། ཁོང་ཐལ་མོ་ཆ་ཚང་ལོ་གཅིག་རྒྱབ་དང་། བཀའ་དྲིན་ཆེ། བཀའ་དྲིན་ཆེ་ཨ་རྒན། ཁྱེད་ཐལ་མོ་ཅིག་གནང་དང་། ཨོ་ངས་ཡིན། དངོས་གནས་སློབ་སྦྱོང་བྱེད་དགོས་ཡ་རེད་འདུག་ཨ། ང་ཚོ་ཚང་མ་གི། ཨོ་ལེ། དེ་ཧོང་པ། སྒོར་མོ། སྒོར་མོ་རྩེད་མོ་ཡང་གི། ཁུག་དམར། ཁུག་དམར་ཐལ་མོ་ཅིག་གནང་། ཨོ་ལེ། ཡག་པོ་འདུག་ཨ། ཡ་支付宝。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 支付宝，支付宝，支付宝，支付宝。支付宝。 སྒོར་མོ་ལེན་ས་ཟེར་ན། སྒོར་མོ་ལེན་ས་ཨེ། 支付宝。 ནོར་ཁུག་ནོར་ཁུག་རྒན་ཁོང་ཐལ་མོ་ཅིག་གནང་དང་། དངོས་གནས་དྲང་གནས་སྐད་གྲགས་རེད་སྐད་གྲགས། ཨོ་ལེ། འདི་ཚོ་ཚང་མ་སློབ་སྦྱོང་བྱེད་དགོས་ཡ་རེད་ཤག་དངོས་གནས་དྲང་མོ་ལབ་གི་ཡིན་ངས། ཨོ་ལེ། ད་དུང་མུ་མཐུད་ནས་འདྲ་ཡོང་ཡིན་ཨ། འགྲིག་གི་རེད་བ། འགྲིག་གི་རེད། ཨོ་ལེ། ཨོ་ཡ། 微信。 སྐད་འཕྲིན། སྐད་འཕྲིན་རེད་བ། ད་ཁོང་རྣམ་པ་ཚོ་དངོས་གནས་ཡག་པོ་ཤེས་ཀྱི་འདུག་ག་རེ་བྱེད་དགོས་རེད། ཨོ་ཡ། ད་ངས་འདི་ནས་ལས་ཚིག་བཀག་དགོས་རེད་མ་གཏོགས་ཡང་དེ་རྩ་པོ་རྐྱང་རྐྱང་འདྲི་ད་ཁོང་རྣམ་པ་ཚོས་ཆ་ཚང་ལབ་ཡོང་གི་འདུག 电话卡。电话卡。电话卡。 ཁ་པར་བྱང་བུ། ཡ་ཁ་པར་བྱང་བུ་ཐོ་མ་སི་སི། ཡ་ཁོང་རྣམ་གཉིས་ལ་ཚང་མ་གི་ཐལ་མོ་ཅིག་གནང་དང་། ཨོ་ལེ་སྐད་གྲགས་རེད། ཨོ་ཡ་相机。 པར་ཆས། པར་ཆས། ཁོང་རེད། ཡ་ཁོང་རེད། ཡ་ཁོང་ལ་འདི་ཆ་ཚང་གི་ཐལ་མོ་ཅིག་གནང་དང་། སྐད་གྲགས་རེད་སྐད་གྲགས་དངོས་གནས་རེད། 打印机。打印机。打印机。 ཤ་པར་ཆས། 打印机。打印机。དབྱིན་ཇི། ད་དབྱིན་ཇི། ད་དབྱིན་ཇི། ཁ་པར། ཤ་པ་ཟོ། ཤ་པ་ཟོ། ཡང་ལྕགས་པ་ནག་པར། ད་དབྱིན་ཇི། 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 ཤ་པ། ལྕགས་པ། སྤྱི་བཏང་དེ་འདྲ་དེ་ཡོད་རེད་བ། ད་དབྱིན་ཇི། ལྕགས་པར་ཆས། ད་དབྱིན་ཇི། ད་དབྱིན་ཇི་ཤེས་མཁན་ཨེ་ཡོད། ད་དབྱིན་ཇི་ཡ་རྒན་ཁོང་ཡིན་ཟེར། ཡ། ཤ་པ་ཆེ། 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 ཨོ། ཡ་རྒན་ཁྱེད་ཡང་འདི་ན་ས་ཕེབས་དགོས། ཁྱེད་གཉིས་ཚང་མ་དེ་ནི་དགོས་དགོས་མ་རེད། ཡ་རྒན་ཁྱེད་འདི་ན་ཕེབས་དགོས། ཚང་མ་མཉམ་སློབ་སྦྱོང་ཡིན། ཁྱེད་སྐྱོན་མ་རེད་བོ། དངོས་གནས་སྐྱོན་མ་རེད། ཤེས་བསྡད་ཡོད་མ། རྒན་ཁོང་ཡག་པོ་ཤེས་ཀྱི་འདུག་དངོས་གནས་ཤེས་ཀྱི་རེད། ཁྱེད་འདི་ན་ཕེབས་དགོས་ད། ད་དབྱིན་ཇི་ཟེར་ན་འདི་ཡིག་པར་ཟེར་གི་འདུག་ཡིག་པར། ཡིག་པར། རྗེས་མ་ཆ་ཚང་ང་ཚོ་ཐད་གཏོང་ནང་ནས་4000་ཡས་མས་ཅིག་གི་གསན་གཟིགས་གནང་འདུག་བ། མི་གྲངས་4000་ཡས་མས་ཅིག་ང་ཚོས་རྗེས་མ་ད་དབྱིན་ཇི་ཟེར་ན་ཡིག་པར་ཟེར་ནས་ལབ་ན་འགྲིག་གི་རེད་བ། ཆ་ཚང་ལོ་ཡིག་པར་ཟེར་ནས་ལབ་ཤོག་རེད། རྗེས་མ་ཡིག་པར་ཟེར་ནས་ང་ཚོ་དེ་ནས་ཁོང་དེ་ངའི་འགྲོ་བ་དེ་ཟེར། ང་ཕ་ཡུལ་དེ་ཟེར་རེད་ཟེར་ནས་ལབ་དགོས་མ་རེད་བ། ཨོ་ལེ། ཚང་མ་ཕ་ཡུལ་གཅིག་པ་ར། མདོར་བཙལ་ན། ཅེན་ཕ། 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 ཡི་ཏན། ཅེན་ཕ། ཁོང་རྣམ་པ་དེ་ཚང་མ་རྒྱ་ལོ་ལ་བྲིས་མ་འགྲོ། མ་ཤེས་ན་ཅི་སྐྱོན་མ་རེད་བ། ཅེན་ཕ། ཡ་རྒན་ཁོང་ཡིན། ཅེན་ཕ། ཅེན་ཕ། མཐེབ་གཞོང་སུས་ཟེར། ངས་ཟེར། ཡ་ཁོང་ཐལ་མོ་ཅིག་གནང་དང་། བཀའ་དྲིན་ཆེ་ཨ། ཨོ་ཡ། ད་ངས་ད་དུང་མ་དེ་འདྲ་ཡང་ཏིང་ཝེ་ཟེར་ན། རྒྱབ་ཀྱི་དེ་མ་གོང་གི་འདོད་རེད། ད་དེ་ལ་ཁ་མེད་པ་འདུག་ཁ་ད་ཉན་ཉན། ཏིང་ཝེ། ཏིང་ཝེ། གནས་མཁར་རེད་བ། གནས་མཁར། ཏིང་ཝེ་ཟེར་གནས་མཁར། ཨོ་ཡ། ཡན་ཡོན་ཟེར་ན། ཡན་ཡོན། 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 ཨོ། ཡན་ཡོན། ཡན་ཡོན། བྲོ་བ། ཡན་ཡོན། ཡན་ཡོན་ཟེར་ན་ཁྱེད་རྣམ་པ་ཚོ་ཅིག་སོང་དང་ཡ་ར་སྤྲོད་ཤག་ཡ་ཡན་ཡོན། ཧ་གོ་མ། རྒན་ཁོང་སློབ་སྦྱོང་བཟོ་དགོས་ཡ་རེད་འདུག་བ། དངོས་གནས་ར་སྤྲོད་གི་མི་འདུག་བ། ཡ་ཡན་ཡོན། ཁོང་རྣམ་པ་ཚོ་ལ་ཡག་པོ་འདུག་ཡན་ཡོན། ཡན་ཡོན། ཡན་ཡོན། འཁྲབ་སྟོན་མི་སྣ། ཡན་ཡོན་ཨ། འཁྲབ་སྟོན་མི་སྣ། ཡན་ཡོན། འཁྲབ་སྟོན་པ། ཡན་ཡོན། འཁྲབ་སྟོན་པ། ཡི་འཁྲབ་སྟོན་པ་ཟེར་ན་འགྲིག་གི་རེད། ཁོང་ཟེར་ཡ་དེ་འཁྲབ་མཁན་ཟེར་ན་འགྲིག་གི་རེད་བ། འཁྲབ་མཁན་དང་འཁྲབ་སྟོན་པ་གཉིས་གཅིག་རེད། གཅིག་རེད་བ། དེ་འཁྲབ་མཁན་ང་ཚོ་རྗེས་མ་གཅིག་མ་གཏོགས་ལབ་ཡ་ཡོད་མ་རེད། དེ་ཡིན་དུས་འཁྲབ་མཁན་ལབ་ན་འགྲིག་གི་རེད་བ། འགྲིག་གི་རེད། ཨོ་ལེ། འདི་ནང་ལོགས་སྦྱོར་ཚར་འདུག་འཁྲབ་མཁན་ཟེར་ནས། ཡ་ཏའོ་ཡན། ཏའོ་ཡན། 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 དགེ་རྒན། ཏའོ་ཡན། ཏའོ་ཡན་ཟེར་ན་དཔེར་ན་ཁོང་ལྟ་བུ་རེད་བ། འཁྲབ་ཁྲིད་པ། འཁྲབ་ཁྲིད་པ། ཏའོ་ཡན་སུས་ཟེར། འཁྲབ་ཁྲིད་པ། འཁྲབ་ཁྲིད་པ་སུས་ཟེར། ངས་ཟེར། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ཡ། ཁྱེད་རྣམ་པ་ཚོ་ཐད་གཏོང་དུ་བརྒྱུད་སྐུར་གནང་མི་གཉིས་འདུག་ན་མི་རེ་ཡར་མར་བརྒྱུད་སྐུར་ཅིག་གནང་དང་། ཐད་གཏོང་དུ་བརྒྱུད་སྐུར་གནང་མི་གཉིས་འདུག་ན་བརྒྱུད་སྐུར་ཅིག་གནང་དང་། ཨོ་ཡ། ཁོང་ཡག་པོ་འདུག་བ། 主持人། མདོ་འཛིན་པ། མདོ་འཛིན་པ། མདོ་འཛིན་པ་ཐོག་མ་སུས་ཟེར། ཡ་ཐལ་མོ་ཅིག་གནང་དང་། ཁྱེད་ཚོ་ལ། 配音员། 配音员。 配音员。配音员。 སྐད་སྦྱོར་བ། 配音员། སྐད་སྦྱོར་བ་སུས་ཟེར། སྐད་སྦྱོར་བ་ཁོང་ཟེར། ཁོང་ཐལ་མོ་ཅིག་གནང་དང་། ཨོ་ལེ། ཨོ་ཡ། 播音员。播音员。播音员。 གླུ་ངག་མ། 播音员。 གླུ་ངག་མ་མོ། 播音员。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  སྙན་སྒྲོན་པ། 播音员。ཡ་བྲིས་ཤག་播音员。 སྙན་སྒྲོན་པ། 播音员。播音员。ཡ་ཁྱེད་རྣམ་པ་ཚོ་ཅིག་སོང་དང་། 播音员。 གླུ་ངག་མ། གླུ་ངག་མ་ཡིན། ཡ་ཐད་གཏོང་ནང་གཅིག་འགྲོ། ད་ཁོང་རྣམ་པ་ཚོ་དེ་ལན་ཕོག་མ་སོང་། 播音员ཟེར་ན། བོད་སྐད་ག་རེ་ལབ་དགོས་རེད། ག་རེ་ཟེར། རྒྱང་སྒྲོག་པ་སུས་ཟེར། རྒྱང་སྒྲོག་པ། ཡ་ཁོང་ཐལ་མོ་ཅིག་གནང་དང་། ཨོ་ལེ། སྐད་གྲགས་རེད་བ། ཨོ་ཡ། ད་ངས་ཚ་པོ་ཅིག་འདྲི་ཡོང་། 选秀节目ཟེར་ན། 选秀节目。选秀节目。 选秀节目。 选秀节目。选秀节目། ཡ་འདི་ནས་མཁས་པ་ཚང་མ་འདི་ན་ཡོད་དྲ། 选秀节目ཟེར་ན། 选秀节目。ཁྱེད་ཚོ་ར། མ། ཆུང་འདེམས་ལེ་ཚན་རེད་བ། ཆུང་འདེམས་ལེ་ཚན་དེ་ད་ལེ་ཚན་བཀག་གི་རེད། ཚང་མ། ཨོ་ཡ། 综艺节目ཟེར་ན། 综艺节目ཟེར་ན་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་མང་པོ་ཅིག་འདུག་བ། ཁྱེད་རྣམ་པ་ཚོ་ཆ་ཚང་ལོ་འདི་ན་ཅིག་སོང་དང་། རྩོམ་ཡིག་ཆེན་མོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། འདི་ན་བོད་ཡིག་གི་ལམ་ཁ་ནས་ཅན་སྤེལ་དང་། རྩོམ་ཡིག་ཆེན་མོ། རྩོམ་ཡིག་ཆེན།